ཁོ་ནམ་གི་མ་ཞི་མོ་འདི་ཅི་ཆི་ཅིག་ཟ་ཐུབ་གི་རེད། སྐྱེ་ལུགས་འདི་མོ་ཡག་པ་ཅིག་འདུག་ད་ཡི་ག་འདུག་གོ་ཡོད་གི། སྤུན་ཟླ་སྤུན་ཟླ་ཁྱོད་འདི་ཁོ་ར། ཆི་ཟིག་རེད། ངས་བལྟས་ན་འདི་ཆོ་ཀྱང་ན་ཡིན་འདུག་མེད་གི། འདི་ཆོ་རང་ཟ་མ་ཟ་གི་ཡོང་ནོ་ཁོ་ཐག་རེད། འདི་ཡི་སོང་ན་ཨ་ནི་གི་མ་རྩ་རྡིབ་རྒྱུ་རེད། སྤུན་ཟླ་ཁྱེད་ཉི་མ་བཞག་ད། ཞི་མོ་དེའི་ཚིག་ག་བལྟས་ན་གཡོ་སྒྱུ་ཅན་ཟིག་ཡིན་ནོ་ཁོ་ཐག་རེད། ཁྱོད་ཡིན་ན། སར། བ་ཤ་མ། ཁྱོད་ཁ་ན་ད། ཨ་ཁྱེད་ཚོ་ཟ་མ་ཟ་གོང་ཟིག་སྡོད་གོ་གི། ཨ་ཆུང་རྒྱུ། སྡོད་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 སྡོད། ཡ། ཁྱོད་ང་ངར་འཇོག་གོ་ནི། འདི་ཆོ་སུ་རེད། འདི་ཆོ་ཡིན་འདུག་གི་གྲོགས་པོ་རེད། ཡིན་འདུག་གི་གྲོགས་པོ་ཨ་ནི་གི་གྲོགས་པོ་རེད་ནི་རེད། རྩབ་ཀི་རེད་དགོས་ནི་རེད། སུ་སུ་སུ་ད་རུང་མ་ཐོས་ད་སུ་སུ། ཁོ་ཡོད་དང་ན་ང་ཆོ་ཟ་རྒྱུ་ཡི་ག་མེད་གི། ཁོ་ད་རུ་ཡི་ད་ནུ་གི་འོག་ལབ་ཟིག་ར་ནི་མ་ན་རེད། ཅི་བཤད་ནོ་ངོ་མ་བདེན་གི། ཁོ་ད་ངོ་མ་ཟ་མ་རུ་བ་ཟིག་རེད། ཝ། ཡ། མ་རེད། སུ་སུ་སུ། ཝ། ཁྱེད་ང་ཟ་རྒྱུ་ཟེར་གོ་ནི། འདི་ད། ཝ། ཡ་སུ་ཡ། རྒྱག་འདུག་སུ། སུ་སུ་སུ། ཞི་མོ་ག་ཅི་ཕ་ར་བ་གོ་སྤྱི་ལས་གོ་ནི་རེད། བློ་ཟིག་གི་ར་ཤེས་ནི་རེད། རེད་ཅི་ཁིར་གི་ཤེས་གོ་ནི་མ་རེད། ཁྱེད་བལྟས་ན་ཨ་ཤེས་གི། ངས་གསལ་བོ་ཤེས་གི། ཨོ། དེ་ན་ཁྱོད་སོང་ཁོ་ཁ་ལ་ཟིག་མི་ཡ། ང་མི་འགྱོ། དེ་ཡི་ཅི་ངི་ཡོང་སྒོ་གནོད་པ་ཐེབས་ཀྱི། ཁྱོད་ད་རུང་འདི་ན་སྡོད་ནོ་ཆི་ཟིག་ཡེད་གོ་ནི། ངས་སང་ཉིན་མོ་ཨེ་མ་ཁི་སེ་ཁྲིད་ལ་ཡོང་། ཨ་ནི་ག་འགྱོ་རེ། ང་མི་འགྱོ་ནི་ཡིན། ཡིན་དུ་འདི་ཐོན་དང་རེ། སེ་ར་མར་གི་རྙེད་ཀྱི་མ་རེད། ད་དེ་དང་རེ་མ་འགྲིག་ནི་རེད། ཁྱོད་སོང་ར་ངས་མར་གི་ནི་རེ་གི་འདུག། འདིར་བལྟས་ཡོང་ན། ད་ཆི་གེ་བལྟས་རུང་། མཁར་རྫོང་དེ་ར་རྒྱུ་ནོར་ཚང་མ་ཁྱོད་གཅིག་པོ་དབང་ནི་རེད། ཁོ་ཁྱོད་ནུ་མོ་གི་དགའ་པོ་ཡིན་ནོ་དེ་རེད། ཁོ་རྒྱུད་འཛིན་གི་དབང་ཆ་ཡོད་ནི་མ་རེད། དེ་མོ་ཟིག་ཡིན་ན་ར་ངས་གཏུག་བཤེར་ལོ་15་ཡེ་བཏང་ང་། རེད་དྲ་གཞུག་ནས་ཡོད་ཚད་ངལ་བ་འབྲས་མེད་རེད་ཡ། དེ་ད་ཁྱོད་ང་མ་ཐུག་ནོ་རྐྱེན་རེད། སང་ཉིན་ཆེས་མཐོ་བའི་ཁྲིམས་ཁང་གིས་ཁྱོའི་གནད་དོན་དེ་ཐག་གིས་བཅད་ལས། ཟླ་གཅིག་གི་ནང་ང་ཁྱོད་མཁར་རྫོང་དེའི་ནང་ནས་འདུག་ཐུབ་ནོ་ཁོ་ཐག་ཡིན། གཡག་དཀར་མཁར་རྫོང་། ཁྲིམས་རྩོད་པ་ཁྱི་སྐྱག་དེ། མི་སྣ་ཉེན་ཁ་ཅན་ཟིག་རེད། ཁོས་ཨ་ཆོའི་གྱོད་གཞི་འདི་ལག་སྲང་བཏང་ན་ཨ་ཆོ་ཕམ་མི་ཁོ་ཐག་ཡིན་ནི་རེད། དེ་མི་ཚད་མཁར་རྫོང་ར་ཤོར་འགྱོ་ནི་རེད། ས་བདག་རིན་པོ་ཆེ་ཁྱེད་ཀྱི་མིང་མ་ཐོན་ད། ཁོས་ཁྲིམས་རྩོད་པ་ཆི་ཁེ་ངོ་ཤེས་ནི་རེད། སྐུ་ངོ། སྐུ་ངོ། ངའི་གྱོད་གཞི་དེ་ཁྱོད་འབྲེལ་བ་ཡོད་ནོ་མ་ཤེས། གལ་ཏེ་ངན་ཟིག་ཤེས་ཀྱིན་ན་ངས་ལག་སྲང་ནི་མ་རེད། སྐུ་ངོ། སྐུ་ངོ་ཁྱེད་ང་གུ་ཡངས་གཏོང་། ཁྱེད་ང་གུ་ཡངས་གཏོང་། ངས་ཁྱོད་ཞུ་བ་ཡིན། སྐུ་ངོ། སྐུ་ངོ། ང་ཁྱིམ་ན་ཞ་ཡི་ར་ཆུང་མ་ཡོད་ནི་རེད། ཁྱེད་ང་སྲོག་ཐར་ར་ཐོངས་ཨ་ཐོངས། ཁྱེད་ང་སྲོག་ཐར་ར་ཐོངས། ངས་ཁྱོད་ཞུ་བ་ཡིན། ངས་ཁྱོད་ཞུ་བ་ཡིན། ས་བདག་ས་བདག་ཁྱེད་ངའི་ཚ་བ་ཞུ་བ་ཟིག་ཡ། ང་སྲོག་ཐར་ར་གཏོང་གི་ཞིག་ཡ། ང་སྲོག་ཐར་ར་གཏོང་གི་ཞིག་ས་བདག་ས་བདག་ངས་ཁྱོད་ཞུ་བ་ཟིག་ཡིན། ངས་ཁྱོད་ཞུ་བ་ཟིག་ཡིན། ང་མ་གསོད། ང་སྲོག་ཐར་ར་གཏོང་གི་ཞིག་ངས་ཁྱོད་ཞུ་ཟིག་ཡིན་ནི། ད་ཁྱོད་རེ་མ་ཁྲིད། ང་ཐོབ་ན་འདོད་ནི་ཟིག་ཡིན་ན་དོན་དག་ཆི་ཟིག་བྱུང་རུང་། མཐའ་མ་ང་དབང་དགོས་ནི་རེད། ངས་དེ་མོ་ཟིག་མི་འདོད་གི། ད་ཆི་ཟིག་ཟེར་རུང་ཚང་མ་ཚར་སོང་ནི་རེད། ཚར་མེད། ད་རུང་མྱི་གཅིག་ཡོད། ད་རུང་མྱི་གཅིག་ཡོད་ཟེར། ཁོ་ཤི་སོང་ན་ར། གཏུག་བཤེར་མཁན་མ་ཤི་ན། ད་རུང་ཁྲིམས་རྩོད་པ་གཞན་པ་བོས་ན་ཆོག་ནི་རེད། ཁོ་ཁྱོའི་ཨ་ཞང་བར་མ་ཡིན་ནོ་བརྗེད་གི་མ་བཅུག། ཨ་ཕ། བདེ་མོ་བྱོས། ཨ་རོ། ཁྱོད་འདི་མོ་ང་ཚེ་ཟིག་གི་གང་འགྱོ་ཨ་ལན་པ་ཟིག་གི་ང་གི་གི་ད་ནོ་ར། བདེ་མོ་བྱོས། ཁྱེད་ཡིན་དུ་སོ་ལ་ཐོང་ར། གཞུག་ཕྱོགས་ད་ཁྱོད་སེམས་ཁུར་ཡོད་ནི་མ་རེད།